Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Gaga family. Gaga family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ད་ངེད་ཀྱི་ད་ལྟ་ང་ལ་དྲི་བ་མང་པོ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཅ་ལག་ག་རེ་ག་རེ་ཉོ་གི་ཡོད། As a YouTuber ཁྱེད་རང་ལ་ཅ་ལག་ག་རེ་ག་རེ་དགོས་ཀྱི་འདུག་ད་ལྟ་འགྲོ་སོང་ག་ག་བཏང་ཡོད་འགྲོ་འདྲ། དྲི་བ་དེ་འདྲ་མང་པོ་སླེབས་སོང་ར་པ་རུ་ལ། སོ་དེ་བྱས་ནས་དེ་རིང་ངས་ཁྱེད་རང་ཚོ་ལ་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ང་རང་ལ་ག་རེ་ཡོད་མེད་འདི་ད་ལྟ་བར་དུ་ངེད་ཀྱི་ཨ་ནི་YouTube channel འདི་བཟོས་ནས་ཨ་ནི་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་འདི་ངས་ཁྱེད་རང་ཚོ་ལ་མར་ཅིག་ཤེར་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ཡང་ཡུ་ཊུབ་པར་གསར་བ་དེ་འདྲ་ལ་དེས་ཨའི་ཌི་ཡ་འདྲ་བོ་རག་གི་རེད་བསམ་གི་འདུག་ར། ངེད་ཀྱི་འདི་ཚོ་ཚང་མ་ངེད་ཀྱི་ཡིན་གཅིག་མིན་གཅིག་དགོས་ཡོད་རེད་ལབ་ཀྱི་ཡོད་མ་རེད་ར། ཡུ་ཊུབ་བཟོ་མཁན་ཅིག་ལ་ཡུ་ཊུབ་པར་ཅིག་ལ། ཡིན་ན་ཡང་ཅིག་ཁ་ཤས་སོ་སོའི་ཅ་ལག་མང་པོ་མེད་ནས་ཡང་ཡུ་ཊུབ་ཆེ་ནལ་ཁྲིད་ཐུབ་མཁན་དཔེ་མང་པོ་ཡོད་རེད་ར། ཁ་ཤས་ཡང་སོ་སོའི་དབྱིངས་སྒང་ལ་རག་ལས་ཀྱི་ཡོད་རེད། ཁ་ཤས་དབྱིངས་གློག་ཅ་ལག་ད་ལྟ་ཀེམ་ར་རིགས་དང་དེ་ཚོ་ལ་དཔེ་དབྱིངས་ཡོད་དུས་སྐབས་སུ་ཡང་འགྲོ་སོང་མང་པོ་བཏང་མཁན་དེ་འདྲས་ཡོད་རེད་ར། དེ་བྱས་ནས་ངེད་ཀྱི་ཡིན་གཅིག་མིན་གཅིག་དགོས་རེད་ལབ་ཡ་དེ་འདྲས་གང་ཡང་མ་རེད། ཇསྟ་ངེད་ཀྱི་ང་རང་ད་ཡུ་ཊུབ་ད་ལྟ་The Gaga Family channel འདི་ཟིན་ནས་བྱས་ནས་ངེད་ཀྱི་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་འདི་ངས་ཁྱེད་རང་ཚོ་ལ་ཤེར་བྱེད་ཀྱི་ཡིན་ར། ཨ་ནི། Keep watching. Okay. ད་ངེད་ཀྱི་ཅ་ལག་སྟོན་ཆོག་པ་ཞུ་རོགས། ང་ཅ་ལག་དང་ཤོས་འདི་སྔོན་མ་ང་དང་པོ་དང་པོ་ང་ཡུ་ཊུབ་ནང་ལ་ང་གི་གཞས་འདྲ་བོ་བཏང་གཞས་འདྲ་བོ་བླུགས་འདྲ་བོ་བྱིན་བསྡད་དེ་ཡོད་ར། གཞས་ནོར་མ་ལི་ཀ་བར་གཞས་འདྲ་བོ་བཏང་བྱིན་གཞས་བཏང་ཡ་དགའ་བོ་ཡོད་ཙང་གཞས་འདྲ་བོ་བཏང་བྱིན་བསྡད་དེ་ཡོད་ར། དེ་དུས་སྐབས་སུ་ནི་ང་དཔེ་དབྱིངས་ཡོད་དེ་འདྲས་ཅིག་པར་རིགས་པར་རྒྱག་ཡ་རིགས་དང་དེ་འདྲ་ལ་དབྱིངས་དཔེ་ཡོད། དེ་དུས་སྐབས་སུ་ང་ལ་ག་རེ་ཡོད་ལབ་ན། ད་ང་ཁ་པར་ནས་ངེད་ཀྱིས་བེད་སྤྱོད་བྱེད་ཀྱི་ཡོད་ཙང་པར་ཚང་མ་ཁ་པར་ནས་རྒྱག་གི་ཡོད་ཙང་ང་ལ་ཅ་ལག་དང་ཤོས་འདི་ཆགས་ཀྱི་ཡོད་རེད། ངེད་ཀྱི་སེལ་ཕི་སི་ཊིག་འདི་ཆགས་ཀྱི་ཡོད་རེད། འདི་ང་ད་དུས་ང་ཉར་བསྡད་ཡོད། ག་ཅི་ལབ་ན་འདི་ང་ལ་མེ་མོ་རི་ཞིག་ཆགས་ཀྱི་ཡོད་རེད་བ། འདི་ཅི་ངས་ཉར་བསྡད་ཡོད། ཡིན་ནའི་འདི་སེལ་ཕི་སི་ཊིག་འདི་དཔེ་ཡག་པོ་ཡོད་རེད་རོ། འདི་བ་ལ་སི་ཊེན་བེ་བླུག་གི་ཡོད་རེད། ཨེན་ཌི་ཨེ་འདྲ་བེ་ཡོད་རེད། ཨེ་ནི་ཕོན་ཁ་ཅིག་ཕོན་ཨབ་ཌའུན་ལེན་སི་ཀེབ་དང་གཉིས་ཀ་བྱས་ཡོད་རེད། པོར་ཊེ་རེཊ་གཉིས་ཀ་རྒྱག་ཡ་ཡོད་རེད་བ། ཨ་ནི་ཚང་མ་དེ་ཨེ་འདྲ་ཁོ་ར་སྟོན་ཡོད་རེད། བྱས་ཙང་ཨ་ནི་འདི་མཉམ་དུ་ལ་གཅིག་པོ་ཟི་ཊིབ་ག་རེ་ཡོད་ལབ་ན། ད་ལྟ་འདི་གི་བ་ཊན་འདི་དེ་ལ་ཡོད་རེད། བ་ཊན་འདི་བླུ་ཊུ་ཐི་བརྒྱུད་ནས་ཇོ་ཡིན་བྱས་དེ་རེད་ར། འདི་ང་ཡོད་མང་པོ་བེད་སྤྱོད་བཏང་ཚར་ཡོད་ར། ཨ་ནི་སི་ཊིལ་ང་ད་ལྟ་ཡི་དཔེ་ཡག་པོ་ཉར་ཡོད་ར། ཨ་ནི་འདི་གཅིག་ག་རེ་ཡོད་ལབ་ན། འདི་གཅིག་ཆ་ས། ཨ་ནི་གཉིས་པ་འདི་ལ་ག་རེ་ཡོད་ལབ་ན། འདི་ལ་སེལ་ཕི་འདི་ཨེ་འདྲ་བཞིན་རྒྱག་དུས་སྐབས་སུ་སོ་སོ་གི་གདོང་པ་འདི་དེ་ལ་ལྟ་ཡ་ཡོད་རེད་ར། ལྟ་ས་ཡོད་རེད་འདི། དེ་པོ་ཟི་ཤན་ག་བ་ལ་བཞག་དགོས་འདུག་ཚང་མ་ལྟ་ས་ཡོད། So this is one of my favorite things. འོ་དེ་དུས་ཚོད་དེ་ལ་ང་ལ་འདི་ཡོད་ར། ཨ་ནི་འདི་ང་རང་གི་ the favorite things འདྲ་བོ་རེད། སི་ཊིལ་ང་ད་ལྟ་ཡི་དཔེ་ཡག་པོ་ཉར་རེད། འདི་ཡག་པོ་དཔེ་བསྡད་ཡོད་ད་ལྟ་ཡ། སོ་ཡ་ཡིན་ན་ཡང་བེད་སྤྱོད་ཞེ་དྲག་ད་བཏང་མེད་ར། ད་དེང་སང་ཕྱིས་སུ་ཀེམ་ར་འཛུལ་ཡོད་ར། འདི་ཕྱི་ནས་འདི་བེད་སྤྱོད་ཞེ་དྲག་མི་འདུག་ཡིན་ན་ཡང་འདི་ཉར་བསྡད་ཡོད། This is my first things. And གཉིས་པ་དེ་ང་ག་རེ་ཉོས་ཡིན་ལབ་ན། ད་ང་གཞས་བཏང་ཡ་དགའ་བོ་ཡོད་ཙང་ཨ་ནི་ངེད་ཀྱི་ཨོན་ལའིན་བརྒྱུད་ནས་ངེད་ཀྱི་དེ་འདྲས་མའིག་ཅིག་མངགས་ཡིན་ར། འདི་མའིག་དེ་ཇསྟ་ང་ཚོ་ཨེ་འདྲས་སྐེ་ལ་བསྡམས་ཇོ་ཡིན་ཁ་པར་ལ་ཇོ་ཡིན་བྱས་ནས་ནི་སྐད་ཡག་པོ་ལེན་བྱེད་འདུག་ར། ཇསྟ་ཕྱི་ལོགས་ལ་ཡང་བི་ཌི་ཡོ་བཟོས་ཨེ་འདྲས་རླུང་གི་སྐད་ཡག་པོ་ལེན། འདི་ང་ཧ་གོ་མེད་ར། འདི་ལ་ང་གྷ་རན་ཊི་སྤྲད་ཤེས་མེད། འདི་ང་རང་གཞས་བཏང་བསྡད་དུས་སྐབས་སུ་ངེད་ཀྱི་འདི་མངགས་རྒྱུ་རེད། འདི་ངེད་ཀྱི་ང་ལ་ཅ་ལག་གཉིས་པ་ཆགས་ཀྱི་ཡོད་རེད་ར། འདི་ངེད་ཀྱི་ཁ་པར་ལ་ཇོ་ཡིན་བྱེད་འདི་ཁ་ལོར་ད་མའི་ཀྲོ་ཕོན་འདུག་འདི་ཆགས་ཀྱི་ཡོད་རེད་ར། འདི་བྱས། ཨ་ནི་གསུམ་པ་འདི་ལ་ང་ག་རེ་ཉོས་ལབ་ན། ཡང་ངེད་ཀྱི་རྗེས་ལ་ད་ང་ག་ལེ་ག་ལེ་གཞས་དེ་ཚོ་བཟོས་བྱེད་དུས་སྐབས་སུ་ཁ་པར་འདི་ཚོ་ཡང་ཅིག་འདི་བླང་ཡ་ད་ཚང་མ་དགོས་ར། འདི་བཞིན་ངེད་ཀྱི་ཨོན་ལའིན་ནས་འདི་སི་ཊེན་ཌི་འདི་ཉོས་ར། འདི་སི་ཊེན་ཌི་འདི་འདིར་མར་རིང་པོ་བཏང་ཡ་ཡོད་པ་བྱས། འདི་ཡོད་རེད། ད་འདི་སྒང་འདི་ཆགས་སོང་ར། འདི་ངས་པིན་བཞག་བཞག་ཡིན་ན་ང་འདི་བེད་སྤྱོད་ཞེ་དྲག་ད་བཏང་མེད། ད་ལྟ་ད་སྔོན་མ་སྔོན་མ་དང་པོ་དང་པོ་ང་ཅ་ལག་ལབ་ན་ད་ད་ལྟ་ཅ་ལག་འདི་གསུམ་འདི་རེད། ད་ངས་ག་ཅིག་ཅ་ལག་ཕར་སི་ངེད་ཀྱི་ཅ་ལག་འདི་གསུམ་ཉོས་རེད། ད་ཨ་ནི་ཁ་པར་མཉམ་དུ་ལ་ཀེམ་ར་ཡོད་མ་རེད། ད་གང་ཅིའི་ཅ་ལག་སའིཌ་ཚང་མ་འདི་རེད། འདི་བྱས་ར། གཞན་ལ་ངེད་ཀྱི་ཀེམ་ར་གཅིག་ཉོས་རེད་ར། ང་ད་ཏིས་ཅིག་ག་ལབ་དགོས་རེད། ལོག་ཌའུན་དུས་ཚོད་སྐབས་སུ་ཅིག་བི་ཌི་ཡོ་མང་པོ་བཟོ་དགོས་དུས་སྐབས་སུ་ནི་ཀེམ་ར་ཉོ་ཡ་གི་ད་ ད་བསམ་བློ་འགྲོ་སླེབས་བྱས་ཨ་ནི་ང་ཚོ་ཀེམ་ར་ཉོས་རེད་ར། ཀེམ་ར་ངེད་ཀྱིས་འདི་ཉོས་ཡིན་ར། ཀེམ་ར་པོར་ཊེ་བལ་བྱས་ཆུང་ཆུང་བྱས། འདི་ཀེ་ནོན་ག་ཅི་རེད། ཀེ་ནོན་SX730HS ག་ཅི་རེད། འདི་ཡག་པོ་དཔེ་ཡོད་རེད། འདི་བི་ལོག་གར་ལ་འདི་ཡག་པོ་ཡོད་ལབ་ཀྱི་ཡོད་རེད། པོར་ཊེ་བལ་བྱས་ཨ་ནི་འདི་རེད། དེ་སི་ཀི་རིན་ཡར་བཏང་ཡ་ཡོད་རེད་ར། ཨ་ནི་ཡ་ངས་འདི་ཉོས་རེད། ནེག་སི་དེ་ལ་འདི་འདི་འདྲ་རེད། འདི་འདྲ་བྱས་ནས་རྒྱག་ཡ་ཡོད་རེད་ར། ཨ་ནི་སི་ཀི་རིན་ཡར་ཨོ་པན་བྱས་བྱས་ནས་འདི་འདྲ་བྱས་ནས་རྒྱག་ཡ་ཡོད་ར། སོ་འདི་དཔེ་ཡག་པོ་འདུག་ར། གལ་སྲིད་ད་ལྟ་ཡུ་ཊུབ་པར་འགོ་བཙུགས་རྒྱུ་འགྲོ་ཡིན་ན་ཨ་ནི་ཁ་ལོར་བ་ཇེཊ་ལ་དཔེ་ཞེ་དྲག་མེད་རྒྱུ་འགྲོ་ཡིན་ན། ཡང་དུས་སྐབས་སུ་ང་ཡི་བ་ཇེཊ་ལ་དཔེ་ཊའིཊ་ཡོད་ར། དེ་བཞིན་ངེད་ཀྱིས་འདི་ཉོས་ཡིན། འདི་གོང་ཆེན་པོ་ཆེན་པོ་འདྲ་མ་རེད། ད་ཧང་མ་སི་རྒྱ་གར་ལ་ག་ཚོད་ཡིན་ན་མི་འདུག་ང་ཚོ་སྡེ་བ་ལ་སྒོར་མོ་200ཚ་ཙམ་འདྲ་བོ་ཅིག་རེད། 300མ་ཟིན་ཙམ་འདྲ་བོ་ཅིག་རེད། སོ་ངེད་ཀྱིས་འདི་ཅིག་ཉོས་ཡོད་ར། དུས་སྐབས་སུ་འདི་དཔེ་ཡག་པོ་མཐོང་སོང་། ཡིན་ནའི་ཡག་པོ་ཡོད་འདུག་ར། ང་བེད་སྤྱོད་མང་པོ་བཏང་ཡིན། ངེད་ཀྱི་བི་ལོག་མང་ཆེ་འདི་ནང་རྒྱག་རྒྱུ་རེད། ངེད་ངེད་ནི་ལོག་ཌའུན་དུས་ཚོད་སྐབས་སུ། ཨ་ནི་འདི་གཅིག་ག་རེ་ཡག་པོ་འདུག་ལབ་ན་ད་བླུ་ཊུཐ་བརྒྱུད་ནས་པར་ཕར་ཁ་པར་ནང་ཌའི་རེཀ་ལེན་འདི་འོ་འདི་ཡོད་རེད། འདི་ལ་འདི་ང་འོ་འདི་བཞིན་འདི་དགའ་བོ་འདི་གཞན་པ་ད་ཡང་ཕར་བཏང་ལྟར་དགོས་རྒྱུ་ཡང་གཅིག་ཊ་རན་སི་ཕར་བྱེད་འདི་ང་ཀོམ་པི་ལི་ཀེ་ཊེཌ་མཐོང་གི་འདུག་འདི་བཞིན་ང་འདི་ཉོས་ཡོད་ར། འདི་མཉམ་དུ་ལ་ཨོཕ་ཀོར་སི་ཅར་ཇར་ད་ལེན་ཡིན་པ་ར། ཅར་ཇར་བྱས། ངེད་ཀྱི་འདི་རེད། And next ངེད་ཀྱི་ག་རེ་ཉོས་ལབ་ན་ང་རང་གི་དྲན་པ་གསོ་ཡ་ལ་ག་རེ་ཉོས་ལབ་ན། ཀེམ་ར་ཁ་ཅིག་སི་ཊེན་ཅིག་ཉོས་ར། འདི་ཅིག་ཉོས་ཡིན། འདི་ཡང་ཁྱེད་རང་ཚོ་དོ་སྣང་བྱས་ཡོད་ན་འདི་ཡུ་ཊུབ་པར་མང་ཆེ་ལ་འདི་ཡོད་རེད། ཁྱེད་རང་ཚོ་དོ་སྣང་བྱས་དེར་བ། འདི་ཚང་མ་ལ་ཡོད་རེད། འདི་དཔེ་ཡག་པོ་ཡོད་རེད། པོར་ཊེ་བལ་རེད། འདི་ཆུང་ཆུང་བྱས་ཁྱེར་བདེ་བོ་བྱས་ལག་པ་ལ་བདེ་བོ་བྱས་ཀེམ་ར་འདི་ག་ལ་བཙུགས་ན་རེད། ཁ་པར་ཁ་ཅིག་བཙུགས་ན་རེད། ཚང་མ་ཡག་དྲགས་ཡོད་རེད། སོ་འདི་ད་ང་ད་ལྟ་སི་ཊིལ་ད་ལྟ་ཡུ་སི་བྱེད་ཀྱི་ཡོད་ར། ཕྱི་ལོགས་མ་འགྲོ་དུས། སོ་འདི་ངེད་ཀྱི་འདི་རེད། སི་ཊེན་ཅིག་རེད་ར། འདི་འདྲ་སི་ཊེན་བླངས་ནས་ང་ཚོ་བི་ཌི་ཡོ་ཤུཊ་བྱས་རེད། འདི་ཁྱེར་ནས་འགྲོ་ཡ་ཡོད་རེད། འདི་རེད། པོ་ཟི་ཤན་ཕར་ཚུར་འགྲིག་ཡ་རེད། འདི་ཉོས་ཡིན་ངས་བྱས། And འདི་རྗེས་ལ་ངས་ག་རེ་བསམ་ལབ་ན་ད་ང་ཚོའི་གི་དགའ་དགའ་གི་ང་ལ་རྗེས་ལ་པི་རེང་འདྲ་བོ་བྱས་ནས་ང་ལ་འདི་iPhone11Pro ཅིག་ང་ལ་གིཕ་ཉོས་རེད་ར། བྷི་རེཌ་ནང་བླུགས། འདི་ཁྱེད་ཚོ་བི་ལོག་འདི་ལྟ་མེད་ན་ངས་ད་ལྟ་དེ་ལིང་འདི་པར་འདི་ངས་བར་ལ་བཞག་ཁྱེད་རང་ཚོ་གཟིགས་རོགས་གནང་ར། ཨ་ནི་འོ་འདི་ནང་ལ་ཁོ་ང་ལ་ཨེ་ད་འདི་བི་ལོག་འདི་ཁྱེད་རང་ཚོ་མཐོང་ཡོད་རེད། དགའ་དགའ་གིས་ང་ལ་ཨེ་ཛ་ཨ་པི་རེང་བྱས་ནས་ཨ་ནི་འདི་བྷི་རེཌ་ནང་བླུགས་པི་རེང་བྱས་ནས་ཁོ་ང་ལ་འདི་གིཕ་འདི་སྤྲད་རེད། ཨ་ནི་གིཕ་འདི་སྤྲད་དུས་སྐབས་སུ་iPhone11Pro Max འདི་ག་རེ་འདུག་ལབ་ན། བི་ཌི་ཡོ་རྒྱག་དུས་སྐབས་སུ་4Kབཞག་ན་HDབཞག་ན་HDབཞག་ན་དཔེ་གཙང་མ་སླེབས་ཀྱི་འདུག་ར། སོ་འདི་བྱས་ནས་ངས་བསམ་སོང་། ཨོ་བི་ཌི་ཡོ་ང་ཚོ་འདི་ནས་རང་རྒྱག་ན་ཡག་པོ་འདུག་བསམ་སོང་། ཁ་ཅིག་ལ་ང་ཚོ་ཕ་གི་ཀེམ་ར་ཆུང་བ་འདི་རང་ཡུ་སི་བྱེད་བསྡད་ཡོད་ར། And sometime you know ཀེམ་ར་འདི་ཡང་གང་ཤེས་ཀོ་ལི་ཊི་ཡག་པོ་སླེབས་མི་འདུག་ར། སེ་ཊིང་དང་འདི་འཁྲུག་ཡོད་ན་ཡ་ཅིག་ང་ཚོ་སྡོད་ཨ་ཏིས་ནག་ཁུང་འགྲོ་ཡོད་ན་ཡང་སེ་ཊིང་འཁྲུག་གི་འདུག་འོ་འདྲ་འགྲོ་བྱེད་ནས་ཡག་པོ་ཐེག་མི་འདུག་འདི་བྱས་ནས་མོ་སི་ལི་ཡང་ང་ཚོ་རྗེས་ལ་ཁ་པར་ནས་རྒྱག་འགོ་བཙུགས། ཁ་ཅིག་ལ་འདི་གྱོང་མི་འདུག་ར། ཀེམ་ར་ཀོ་ལི་ཊི། སོ་འདི་བྱས་ནས་ཡིན་ནའི་མི་གི་ལ་འགྲོ་དུས་པོར་ཊེ་བལ་འདུག་མི་གི་ལ་རྒྱག་དུས་འདི་འཚེར་གི་མི་འདུག་ནོར་མལ་འགྲོ་མཐོང་དང་མི་ཚང་མ་རྒྱག་གོ་ར། སོ་འདི་རྗེས་ལ་ངེད་ཀྱི་ཁ་པར་ནང་རྒྱག་རྒྱག་རྒྱག་བྱེད་དུས་སྐབས་སུ། ཨ་ནི་ང་ག་རེ་བསམ་རེད། ཨོ་བསམ་ཡ་བྱོས་ཨ། ད་ཁ་པར་འདི་ལག་པ་ཨེ་འདྲ་འཇུས་ནས་པར་རྒྱག་བསྡད་ན་དཀའ་ལས་ཁག་པོ་རེད་ཤག་བསམ་ནས། ངེད་ཀྱི་རྗེས་ལ་ནེག་སི་ཤོ་པིང་འདི་ག་རེ་བྱེད་ལབ་ན། DJI Osmo ཉོས་རེད་ར། DJI Osmo ཉོས་རེད། DJI Osmo འདི་འདི་རེད། གིམ་བལ་འདྲ་བོ་རེད། ད་ལྟ་ཁྱེད་རང་ཚོ་མཐོང་ཡོད་རེད་ར། གིམ་བལ་རེད། ད་ལྟ་ཕོན་ཁ་ཅིག་གིམ་བལ་རེད། ཀེམ་ར་ཁ་ཅིག་མ་རེད། འདི་ཕོན་ཁ་ཅིག་གིམ་བལ་བྱས་ཨེ་འདྲ་བྱས་ཨེ་འདི། ངས་འདི་ཉོས་རེད་ར། ད་འདི་ཉོས་ཚར་སྐབས་སུ་ང་ཚོ་བེད་སྤྱོད་དཔེ་མང་པོ་བཏང་ཡིན། ཕྱི་ལོགས་འགྲོ་བི་ལོག་བཟོས་ག་རེ་ཡིན་ནའི་ལའིབ་འགྲོ་ཕྱི་འགྲོ་ན་ཕྱི་ལོགས་འགྲོ་གི་འགྲོ་ལའིབ་འགྲོ་ནའི་འདི་འཇུས་བདེ་བོ་འདུག་ཁོ་རང་ཁོ་རང་ཕར་ཚུར་མུབ་བྱེད་དང་། འོ་འདི་ཕྱིན་ནས་ང་ཚོ་བེད་སྤྱོད་ཨོ་བཏང་རེད། ད་ཕྱིས་སུ་ད་ལྟ་ཞེ་ཞུ་བཏང་གི་མེད་རོ། གསར་པ་འདྲ་བོ་བསྡད་རེད། ལེ་བལ་འདི་ད་ལྟ་ཡིན་ར་སི་ཊིལ་བསྡད་ཡོད་རེད་དེ། སོ་ཡ་ཡག་པོ་བསྡད་ཡོད། ངེད་ཀྱིས་ཕྱིས་སུ་འདི་ཉོས་རེད། འདི་ཕོན་གྱི་ད་ཕོན་ཆེད་དུ་ཉོས་རེད་རོ། ད་ཁ་ལོ་བ་རེད། ངེད་ཀྱིས་ཁ་ལོ་ང་དེ་འདྲས་ལ་དགའ་བོ་ཡོད། ང་དོ་སྣང་ཡོད། ཨ་ནི་ཅིག་གློག་གི་རིགས་དཔེར་ན་ཆ་བཞག་ན་ཀེམ་ར་རིགས་འདྲ་བོ་དང་ཨ་ནི་ག་རེ་ཡིན་ནའི་ད་དཔེ་དགའ་བོ་ཡོད་ར། དེ་བྱས་ནས་དབྱིངས་སླེབས་ཀྱི་འདུག་སོ་སོ་ཡང་ཁ་ཤས་ཡང་ཡུ་ཊུབ་པར་ཁ་ཤས་དེ་འདྲས་ལ་དབྱིངས་ཡོད་མ་རེད། ཨ་ནི་ཡང་གཅིག་རང་གི་འགྲིག་གོ་རེད། སོ་སོ་ཀོན་ཊེན་ཡག་པོ་ཡོད་ན་ཁྲིད་ཐུབ་ཀྱི་རེད། ཁ་ཅིག་ཁྲིད་ཐུབ་ཀྱི་མ་རེད། Why not ར། ཡིན་ནའི་ངེད་ཀྱིས་ཅིག་ང་རང་དགའ་བོ་ཡོད་ཙང་ངས་དེ་ཚོ་ཉོས་བསྡད་རེད་ར། དེ་བྱས། ཨོ་ཁེ། ཨ་ནི་ངས་འདི་རྗེས་ལ་ད་ལྟ་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་ཡས་བརྗེད་ཤག་ར། སྔོན་བྱས་ན་ང་འདི་དང་ཤོས་སྟོན་དགོས་སྐོར། དང་ཤོས་སྟོན་དགོས། ཨོ་ཁེ། It's okay. ག་ཡེ་མི་འདུག་ར། ངེད་ཀྱི་ཕར་སི་ཀེམ་ར་འདིར་ད་ངེད་ཀྱི་ཕར་སི་ཀེམ་ར་ཕོན་ནང་ནས་རྒྱག་རྒྱག་རྒྱག་འདི་རྗེས་ལ་ངེད་ཀྱིས་འདི་ཉོས་རེད། འདི་ངེད་ཀྱིས་ད་ ད་ང་དེ་དུས་སྐབས་སུ་ཀེམ་ར་ཁ་ལ་ཞུ་འདི་མེད། ཨའི་ཌི་ཡ་མེད། ག་འདི་ཡག་ག་ཡོད་ག་འདི་སྡུག་ག་ཡོད་ལབ་ཅག་ཡིན་ནའི་དགའ་བོ་ཡོད་ཀེམ་ར་རིགས་ལ་རོ། ཨའི་ཌི་ཡ་ཞེ་དྲག་མེད། ག་འདི་ག་རེ་ཅི་ཅི་མང་པོ་ཅིག་ལབ་འདུག་ཀེམ་ར་ལ། དེ་དུས་སྐབས་སུ་ཨི་ག་སི་ཨའི་ཌི་ཡ་མེད་རོ། ཨ་ནི་དེ་དུས་སྐབས་སུ་ངས་འདི་ཉོས་ཡིན། འདི་ཉོས་ར་ད་ངས་ཁྱེད་རང་ཚོ་སྟོན། འདི་ཉོས་རེད། འདི་ཐོན། དེ་ཀེམ་ར་ཨེ་འདྲ་རེད་ར། ནི་ཀོན་ཁ་ཅིག་རེད། ནི་ཀེམ་ར་སི་ཀི་རིན་དང་ཚང་མ་གསལ་གསལ་རྐྱང་ཡག་པོ་དཔེ་བསྡད་ཡོད་རེད། ད་ཀེམ་ར་ངའི་སི་ཀི་རིན་གར་ཤར་ཏེ། ད། ཡིན་ན་འདི་གཅིག་ག་རེ་ལབ་ན་སི་ཀི་རིན་འདི་ཨ་ལོ་རྒྱག་ཡ་ཡོད་མ་རེད། འདི་ཀེམ་ར་ཐོན་འདི་རྙིང་པ་ཡིན་ཙང་སི་ཀི་རིན་ཞེ་དྲག་ཨ་ལོ་རྒྱག་ཡ་ཡོད་མ་རེད་ར། ཨ་ནི་ཡིན་ན་འདི་དཔེ་ཡག་པོ་འདུག་འདི་གི་བི་ཌི་ཡོ་ཀོ་ལི་ཊི་ཧང་སང་ཡག་པོ་འདུག་ད་ནང་བཞིན་ཅིག་ག་རེ་འདི་ཆེན་པོ་འདུག་ར། ད་ཁྱེད་ལ་འདི་ཏིས་ཅ་ཟིང་པོ་རེད་ཤི་ར། ད་ལྟ་ངས་དེ་ལེན་སི་ག་རེ་མ་ར། དེ་ཏིས་ཆུང་དུ་མཐོང་དོ། ལེན་སི་ཡོད་ར་དེ། ལེན་སི་དེ་ག་འདྲ་ཞུ་ན་ཆེ་དྲགས་མཐོང་དོ། དེ་ག་ཁྱེར་འགྲོ་དོ་དེ་འདྲ། ད་དེ་དུས་ཨའི་ཌི་ཡ་ཡོད་མ་ར། ཀེམ་ར་ཆུང་ཆུང་ཉོ་ཡ་ད་ཀེམ་ར་ཆུང་ཆུང་ལེན་སི་ག་ར་ཨེ་འདྲ་ཡོད་ར་བ། ཨི་ག་ས་གོ་མ་འོ་ད་ཀེམ་ར་ཅིག་ཉོ་དགོས་བསམ་ཡ་ཆ་དེ་དུས་སྐབས་སུ་ཉོ་ཤར་ད། འདི་འདྲ་རེད། འདི་ངེད་ཀྱི་ཕར་སི་ཤོ་པིང་ལབ་ན་ད་འདི་ཡིན། འདི་རེད། ད་ཁ་པར་ད་ང་ཚོ་ཤོ་པིང་ལབ་ན་འགྲིག་གོ་མ་རེད། སོ་སོ་ལ་ཁ་པར་དགོས་གོ་རོ། ཁ་པར་འདི་བེད་སྤྱོད་བཏང་གོ་ར། ཡིན་ན་ཡང་ཁ་པར་རྗེས་ལ་ངེད་ཀྱི་ཤུཊ་ག་ནས་བྱེད་འགོ་བཙུགས་འདི་ནས་འགོ་བཙུགས་ར། འདི་ངས་བྱས། ད་ངས་འདི་ཕྱིས་སུ་ང་ད་ལྟ་འདི་བེད་སྤྱོད་ཞེ་དྲག་བཏང་མེད་ར། འདི་བྱས་ར། ཨོ་ཁེ། ཨ་ནི་ད་ངས་འདི་རྗེས་ལ་ཨ་ནི་ངེད་ཀྱི་ག་རེ་ཉོས་རེད་ལབ་ན་ཅ་ལག་འདི་ག་ཉོས་ཚར་བའི་རྗེས་ལ་ཨ་ནི་ངེད་ཀྱི་ཨོ་ད་ང་ཚོ་གོ་རི་ལ་གི་ག་རེ་འདི་ཅིག་དགོས་འདུག་ཊྲའི་པོཌ་ཅིག་དགོས་འདུག་གོ་རི་ལ་ཊྲའི་པོཌ་ཅིག་དགོས་འདུག་ར། ཁ་ཅིག་ལབ་ན་པ་རུ་ཅིག་ལ་ལོག་ཌའུན་དུས་ཚོད་སྐབས་སུ་ང་ཚོའི་ཁ་ལག་ཁ་ཅིག་རེ་སི་པི་ཁ་ཅིག་བི་ལོག་དེ་འདྲ་མང་པོ་བཏོན་ཡོད་རེད་ར། ཨ་ནི་ཁ་ལག་ཁ་ཅིག་བི་ལོག་བཏོན་དུས་སྐབས་སུ་ཁ་ལག་བཟོ་མཁན་ཅིག་དགོས་རེད། ཨ་ནི་བི་ཌི་ཡོ་རྒྱག་མཁན་ཅིག་དགོས་ཀྱི་འདུག་ར། དེ་བཞིན་དཀའ་ལས་ཁག་པོ་ཆགས་ཀྱི་འདུག་མཚམས་མཚམས་དགའ་དགའ་མེད་པ་སྐབས་དུ་རྒྱག་མཚམས་མཚམས་དགའ་དགའ་ཡི་ཁ་ལག་བཟོས་དུས་ང་མེད་པ་སྐབས་དུ་རྒྱག་ཆགས་ཀྱི་འདུག་ར། དེ་བཞིན་ནས་གོ་རི་ལ་དེ་ཡང་འདི་འདུག་དེ་རྗེས་ལ་ངས་འདི་ཉོས་རེད་ར། གོ་རི་ལ་ཉོས་རེད། གོ་རི་ལ་དེ་ཡང་ག་རེ་འདུག་ལབ་ན་ས་ཆ་ག་བ་ཡིན་ན་ལ་འདི་བསྡམས་ནས་བཞག་བཞག་འདུག་ཀེམ་ར་འདི་སེཊ་བྱེད། པོ་ཟི་ཤན་ག་བ་རེད་འོ་དེ་སེཊ་བྱེད། འདི་བསྡམས་ནས་བཞག་བཞག་མི་ཐལ་བ་འདི་དགོས་མི་འདུག་པར་རྒྱག་དེ་ངས་འདི་འདི་ཕྱིན་ནས་ང་ཚོ་ད་འདི་དགོས་འདུག་བསམ་ནས་འདི་ལོག་ཌའུན་སྐབས་སུ་ཨོན་ལའིན་ནས་མངགས་རྒྱུ་རེད་ར། འདི་ཇོ་བི་ག་ཅིག་རེད། འདི་བྱས། འདི་སྒང་ལ་འདི་ཡང་ཁ་ཁ་ཉོས་ད་ཡང་ངེད་ཀྱི། འདི་ཡང་ད་ལྟ་འདི་ལ་སེཊ་བྱིན་བྱ་ད་འདི་མཉམ་དུ་མར་ད་ལོ་འདི་གོ་རི་ལ་ག་ཅིག་གོ་རི་ལ་སི་ཊེན་གཅིག་པུ་སླེབས་ཀྱི་ཡོད་རེད་ར། འདི་ག་ཅིག་མི་འདས་འདི་ག་ཅིག་འདི་ག་རེ་མཉམ་དུ་ཉོས་ལབ་ན་འདི་ཁ་པར་བླུག་ཡས་ཅིག་འདི་ངས་རྐང་ཚུགས་ཉོས་ཡིན་པ། ཨ་ནི་འདི་མཉམ་དུ་ལ་བ་ལ་སི་ཊེན་ཆུང་ཆུང་ལེབ་ལེབ་ཅིག་སླེབས་ཀྱི་ཡོད། ནོར་མལ་ཨེ་འདྲ་ཊེ་བལ་སྒང་ལ་སི་ཊེན་ཆུང་ཆུང་ཅིག་སླེབས་ཀྱི་ཡོད་ར། ད་འདི་ངས་ག་པར་བཞག་རྙེད་ཀྱི་མི་འདུག་འོ་དེ་བྱས་ནས་ཨ་ནི་ངེད་ཀྱི་འདི་གོ་རི་ལ་སྒང་ལ་བཞག་ཤོད་ར། ད་ལྟ་འདི་མོ་སི་ལི་འདི་དགའ་དགའ་ཡི་བེད་སྤྱོད་བཏང་གི་རེད། ཁ་ཅིག་དགའ་དགའ་ཁ་ལག་ཁ་ཅིག་ད་ལྟ་རེ་སི་པི་ཁ་ཅིག་བི་ཌི་ཡོ་འདི་བཟོས་དུས་ཁོ་ཡི་འདི་བཏང་གི་རེད་ར། ཨ་ནི་དགའ་དགའ་ཁ་ཅིག་གལ་སྲིད་ཁྱེད་ཚོ་ཆེ་ནལ་འདི་ཧ་གོ་གི་མེད་ན་ཨ་ནི་དགའ་དགའ་གི་ཆེ་ནལ་འདི་ནང་ལ་ཚང་མ་ཁ་ལག་གི་རེ་སི་པི་སྟོན་གྱི་ཡོད་རེད། རྣམ་པ་ཚོས་ཡང་ཁ་ལག་བཟོ་ཡ་དང་འདི་འདོད་པ་ཡོད་ན་དགའ་དགའ་ཅིག་ཕོ་ལོ་བྱེད་རོགས་གནང་། ངེས་པར་ལ་དེ་ལ་སྟོན་བྱ་གོ་ར། ཨ་ནི་ཁོ་རང་གི་ད་ལྟ་འདི་མོ་སི་ལི་ཁོ་རང་ཡུས་བྱེད་ཀྱི་རེད། ཨོ་ཁེ། ད་ནེག་སི་འདི་ག་རེ་རེད་ལབ་ན། ངེད་ཀྱི་ནེག་སི་འདི་ག་རེ་མངགས་ཡིན་ལབ་ན། ད་འདི་པ་རུ་ཞིག་ལ་ཁྱབ་ར་ད་ག་ལབ་དགོས་རེད། དཔེ་ག་ལབ་དགོས་རེད། དགོས་ཡོད་པ་འདྲ་ཕིལ་བྱས་སོང་ར་བ། ད་ཅ་ལག་ཚང་མ་དགོས་ཡོད་ར་སྔོན་བྱས་ན། ཨ་ནི་འདི་ཡང་ག་རོ་མི་མང་ཆེ་ལ་ག་ལབ་དགོས་རེད། འདི་དགོས་ཀྱི་ཡོད་པ་འདྲ་ང་རང་གི་འདྲའི་ཚོར་བ་ཅིག་མཐོང་སོང་ར་བ། འདི་དགོས་འདུག་བསམ་ནས་ངེད་ཀྱི་འདི་ང་རང་ཚོ་སྡེ་བ་ལ་ཚོང་ཁང་ལ་རག་གི་མི་འདུག་ར་བ། ད་ཕྱིས་སུ་སླེབས་ཤག་སྔོན་མ་ང་དགོས་ལབ་དུས་སྐབས་སུ་ང་འདི་ངེད་ག་ང་འདི་རྙེད་མ་སོང་ར་བ། མང་པོ་ལྟ་ཡིན་རྙེད་མ་སོང་། ད་ཕྱིས་སུ་ད་ལྟ་མང་པོ་སླེབས་ཀྱི་འདུག་ལབ་འདུག་ལབ་ཀྱི་འདུག་ཡ། ཚོང་ཁང་ནང་ལ་འདུག་བཙོང་ཡ། ཨ་ནི་ངེད་ཀྱི་འདི་ཅིག་མངགས་ཡིན་ཨོན་ལའིན་ནས་ཡ། རིང་ལའིཊ། སོ་རིང་ལའིཊ་འདི་ངེད་ཀྱི་ཨོན་ལའིན་ནས་མངགས་རེད། རིང་ལའིཊ་བྱས། འདི་པ་རུ་ལ་ཁ་པར་བརྒྱུད་ཡ་བྱས། ཁ་པར་འདི་ཡ་མ་ཚང་མ་ཡོད་རེད། འདི་སོ་སོ་ཡང་བི་ཌི་ཡོ་འདྲ་བཟོས་དུས་འདི་དཔེ་ཡག་པོ་འདུག་འདི་གློག་དཔེ་ཡོད་ཞུ་ལི་གི་འདུག་ད་ག་ནང་བཞིན་ལའིབ་འདྲ་འགྲོ་དུས་ཨིན་སི་ཊ་གྷ་རམ་ལའིབ་འདྲ་འགྲོ་དུས་འདི་དཔེ་ཡག་པོ་འདུག་ར། འདི་མཉམ་དུ་ལ་སི་ཊེན་དཔེ་ལི་གི་འདུག་ར། འདི་བྱས་ནས། འདི་ཡང་སི་ཊེན་འདི་ཕུད་ནས་སི་ཊེན་རིང་ང་ཁ་ལ་གར་ནའི་འགྲིག་ཤག་ངེད་ཀྱི་ང་ཚོའི་ཅིག་ཅེ་ལེན་ཇི་བི་ལོག་དེ་འདྲ་རྩེ་དུས་སྐབས་སུ་ངས་འདི་སི་ཊེན་རིང་ང་ཁ་ལ་བཙུགས་ཀྱི་ཡོད། ཁ་ཅིག་ན་ན་ག་བ་ཡིན་ན་པོ་ཟི་ཤན་ཕར་ཚུར་ཁྲིད་ཡ་ཡོད་ར་བ། ཨ་ནི་འདི་ཆུང་ང་འདི་ཡོང་གི་མི་འདུག་ཡིན་ན་ཡང་སོ་སོའི་འདི་འདྲས་ཐད་ཀར་རྒྱང་སྲིང་དང་འདི་འདྲས་འགྲོ་དུས་སྐབས་སུ་ང་ཚོས་འདི་བཙུགས་ན་འགྲིག་ཤག་སོ་ངེད་ཀྱི་ཤོ་པིང་ནེག་སི་འདི་རེད། འདི་བྱས། And འདི་རྗེས་ལ་ངེད་ཀྱིས་ག་རེ་ཉོས་ལབ་ན་དགའ་དགའ་གིས་ང་ལ་ཡང་ག་ཚོད་རེད། ཝེ་ལེན་ཊའིན་ I think Valentine འདི་ཡ་ཅིག་ཝི་ལོག་སྤེལ་ཡོད་རེད། ཝེ་ལེན་ཊའིན་སྐབས་སུ་རེད། ང་ལ་ཅིག་དེ་ད་ང་ཅ་ལག་མང་པོ་ཉོས། ངེད་ཀྱི་ཡུ་ཊུབ་ནང་ལ་ཅིག་བི་ཌིའོ་འགྲོ་ལུགས་དབྱིངས་ཏེ་ཞུགས་དུས་སྐབས་སུ་ཨ་ནི་དགའ་དགའ་བསམ་པ་ལ་ད་ཁ་ལོ་ཨེ་ཌིཊ་བྱས་ལ་ད་ཅ་ལག་ཅིག་དགོས་འདུག་བསམ་ནས། ད་འདི་ཚང་མ་ལ་ཡོད་རེད། འདི་ང་རང་གཅིག་པུ་གི་ཉོས་ཡིན་འདི་ཁས་ལེན་མེད་ར། Just as a YouTuber འདི་དགོས་ཀྱི་ཡོད་རེད་ར། ང་ཚོ་ཨེ་ཌིཊ་བྱས་ད་འདི་ཚང་མ་ལ་འདི་དཔེ་བདེ་བོ་ཡོད་རེད། སོ་དེ་བཞིན་དགའ་དགའ་གིས་ང་ལ་རྐང་བཙུགས་ནས་ཨ་ནི་ཡུ་ཊུབ་ཆེད་དུ་ཨེ་པལ་ག་ཅིག་ཨའི་པེ་ཨའི་པེ་ཨེ་པལ་ག་ཅིག་ལེབ་ཊོབ་ཅིག་ཉོས་རེད་ར། ཡ། འདི་ངེད་ཀྱི་ད་ངེད་ཀྱི་ཧང་མ་ས་དགའ་དགའ་གིས་ང་ལ་ད་ཡུ་ཊུབ་ཆེད་དུ་ད་ཉོས་ར། དེ་བཞིན་ང་ཚོ་གི་ནེག་སི་ཤོ་པིང་འདི་རེད། འདི་ཡུ་ཊུབ་གི་བརྙན་ཐུང་ཨེ་ཌིཊ་བྱེད་ཆེད་དུ་ད་བརྙན་ཐུང་ཡར་མར་སྒྲིག་གཅོད་བྱེད་ཆེད་དུ་འདི་ཉོས་རེད། རྐང་བཙུགས་ནས་ཉོས་རེད། གཞན་པ་ང་གཉིས་ལ་ཞུ་ཞུ་འདྲའི་ལེབ་ཊོབ་འདི་དམིགས་བསལ་བེད་སྤྱོད་བཏང་གི་མེད་ར། ཨ་ནི་ང་གཉིས་ལ་ཨོལ་རེ་ཌི་གཅིག་ཡོད་རེད། ནག་པོ་གཅིག་ར། འོ་འདི་ཨི་ག་ལས་ཀ་ཡག་པོ་བྱེད་མི་འདུག་ཨ་ནི་འོ་འདི་བྱས་འདི་ཉོས་རེད། སོ་འདི་གཅིག་བྱས་ཤོ་པིང་འདི་རྐང་བཙུགས་ནས་ཉོས་རེད། ད་ངས་འདི་ཡང་ཁྱེད་རང་ཚོ་ལ་དེ་རིང་ང་བི་ཌིའོ་བཟོས་ཆེད་དུ་སྟོན་གྱི་ཨེ་འདྲ་མ་རེད། འདི་ཡུ་ཊུབ་རང་ཆེད་དུ་ཉོས་ཡིན་ང་གཉིས་ཀྱི་ཡོད། འོ་འདི་བྱས། ཨ་ནི་རྗེས་ལ། ཨོ་ཁེ། ཨ་ནི་འདི་རྗེས་ལ་ག་རེ་ཉོས་ལབ་ན། ཨ་ནི་དགའ་དགའ་གི་སྐྱེས་སྐར་དུས་ཚོད་དེ་སླེབས་ར། ཨ་ནི་ཁྱེད་རང་ཚོ་འདི་ཝི་ལོག་དེ་ཡང་ལྟ་མེད་ན་གཟིགས་རོགས་གནང་ར། སྐྱེས་སྐར་འདི་ནང་ལ་སྐྱེས་སྐར་ག་ཅིག་ཝི་ལོག་དེ་ནང་ལ་ཚང་མ་ཡོད་རེད། ཨ་ནི་ཡང་ངེད་ཀྱི་ག་རེ་རྔན་པ་སྤྲད་ཡོད་མེད་འདི་ཚང་མ་ཡོད་ར། དགའ་དགའ་གི་བར་ཐ་ཌེ་སླེབས་དུས་སྐབས་སུ་ངས་དགའ་དགའ་ལ་ཁོ་གི་སྔོན་ནས་ཏིས་ཅིག་ཁ་ལོག་རེད། འདི་ལ་ཏིས་དོ་སྣང་འདྲ་བོ་བྱེད་དེ་ཡོད་རེད་ཡ། ཌོ་རོན་ལ། སོ་འདི་བྱས་ནས་ངེད་ཀྱི་why not ཁོ་གི་བར་ཐ་ཌེ་སྐབས་སུ་ད་ཁ་ལོག་ཉི་མ་ཡག་པོ་ཅིག་ལ་ནི་སྤྲད་ན་དགའ་བྱེད་ཀྱི་ར། སི་པེ་ཤལ་ཕིལ་བྱེད་ཀྱི་ར། སོ་འདི་བྱས་ནས་ངེད་ཀྱི་འདི་དགའ་དགའ་ལ་ངེད་ཀྱི་བར་ཐ་ཌེ་གིཕ་ཉོས་ཡོད་ར། སོ་ད་ང་ཚོ་གི་ཡུ་ཊུབ་ཡུ་ཊུབ་པར་བྱས་ན་ལས་སླ་པོ་མི་འདུག་ད། ཡང་ཡུ་ཊུབ་པར་བྱས་ན་ལས་སླ་པོ་མི་འདུག་ད། ཚུར་ཅི་ཚུར་ཞེ་དྲག་རག་ཡ་མེད་ལ་ཕར་མང་པོ་བཏང་བཏང་དགོས་འདུག་ད། ཡང་དེ་ཡང་ཡུ་ཊུབ་པར་མ་ཆགས་ངན་བསམ་བློ་མང་པོ་བཏང་ཤག་ཨ་ནི་ད་ངེད་ཀྱི་འདི་རེད། དགའ་དགའ་ལ་རྔན་པ་འདི་འདི་རེད། ཌོ་རོན། ངེད་ཀྱི་ཌོ་རོན་སྤྲད་ཡིན་ར། ཌོ་རོན་ཌོ་རོན། ང་ཚོ་གི་ཤོ་པིང་འདིར་ད་ཡུ་ཊུབ་ཆེད་དུ་ཌོ་རོན། ད་ཌོ་རོན་འདི་དགོས་ཀྱི་འདུག་ར། ག་ཅི་ལབ་ན་ཡན་ད་ནང་ལ་ཨེ་འདྲ་ཤུཊ་ཕྱིན་བསྡད་བསྡད་འགྲོ་ཡིན་ན་ད་ཌོ་རོན་དམིགས་བསལ་དགོས་མ་རེད་བ། ད་ང་ཚོ་ཡང་མཚམས་མཚམས་ཕྱི་ལོགས་ལ་གུང་སེང་འགྲོ་འགྲོ། མཚམས་མཚམས་འཁྱམ་འཁྱམ་འགྲོ་འགྲོ་བྱེད་དུས་སྐབས་སུ་ཡང་ས་ཆ་སྙིང་རྗེ་མོ་དེ་འདྲ་མཐོང་ན་ཨ་ནི་ང་ཚོ་ཡང་ཌོ་རོན་འདི་བཏང་ན་སྙིང་རྗེ་མོ་དཔེ་མཐོང་གི་འདུག་སོ་དེ་ཕྱིན་ནས་དགའ་དགའ་ཁོ་རང་གི་དབྱིངས་འདྲ་བོ་ཏིས་འདུག་ར། དེ་ཕྱིན་ངས་ཉོས། ང་འགྲོ་ཡིན་ད་ང་ཡང་འདྲ་ཧེན་ཌལ་བྱེད་ཐུབ་ས་མ་རེད། ང་རང་གཅིག་པོ་གི་ཡུ་ཊུབ་ཆེ་ནལ་ཁྲིད་བསྡད་ཡོད་ད་ང་དེ་འདྲ་ཉོ་ས་མ་རེད་ངེད་ཀྱི་ཡོད། བཊ་དགའ་དགའ་གི་དབྱིངས་ཡོད་ཙང་ངས་ཁོ་རང་ལ་དེ་སྐྱེས་སྐར་སྐབས་སུ་ཉོས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ད་ལྟ་ཡུ་ཊུབ་པར་ཁ་ཤས་ཡང་ཌོ་རོན་ཉོ་ཡ་གི་དམིགས་ཡུལ་ཡོད་ཀྱི་རེད། དམིགས་ཡུལ་ལབ་ན་ད་ཉོ་དགོས་བསམ་བསྡད་ཀྱི་ཡོད་ཀྱི་རེད་བ། ཌོ་རོན་འདི་དཔེ་ཡག་པོ་འདུག་ཌོ་རོན་འདི་ཆུང་ཆུང་པོར་ཊེ་བལ་འཁྱེར་བདེ་བོ། ཨ་ནི་གནམ་ལ་བཏང་དུས་ཤུགས་ཆེན་པོ་འགྲོ་གི་འདུག་ར། ཡག་པོ་དཔེ་འདུག་ཁྱེད་རང་ཚོ་ཡང་སོ་སོའི་ད་ལྟ་བེད་ད་ལྟ་ཡོད་ཡོད་ཁོ་ར་མཁས་པ་དེ་འདྲ་ད་ཤེས་དགོས་མ་རེད། ཡིན་ནའི་པོ་རོ་ཕེ་ཤན་བཏང་མཁས་པོ་ཆགས་ན་འདི་དཔེ་ཡག་པོ་འདུག་ཁྱེད་རང་ཚོ་ངས་འདི་གའི་རི་ཀོ་མེན་ཌི་བྱེད་ཀྱི་ཡོད་ར། DJI མེ་ཝིག་མ་ཝིག་རེད་ཤག་མེ་ཝིག་འདི་དཔེ་ཡག་པོ་འདུག་དགའ་དགའ་ཡི་བེད་སྤྱོད་བཏང་གི་ཡོད་རེད། འདི་དཔེ་ཡག་པོ་འདུག་ལབ་ཀྱི་འདུག་དགའ་དགའ་ཡི་ཆུང་ཆུང་བྱས་བདེ་བོ་འདུག་ལབ་ཀྱི་འདུག་སོ་དེ་བཞིན་ངས་ཁྱེད་རང་ཚོ་ལ་རི་ཀོ་མེན་ཌི་བྱེད་ཀྱི་ཡོད། འོ་འདི་ཨ་ནི་ངས་ནེག་སི་ཊི་དེ་ག་རེ་ཉོས་ཡིན་ལབ་ན། ཨ་ནི་ངེད་ཀྱི་ད་ལཱ་སི་ཊི་ཤོ་པིང་ད་ལྟ་འདི་རེད། ད་ངེད་ཀྱི་ད་ལྟ་སྟོན་འདི་ལཱ་སི་ཊི་ཤོ་པིང་རེད། ཨ་ནི་འདི་ང་ཚོ་ཉོས་ཚར་ཟེར་ར། ཟླ་བ་ཁ་ཤས་ཤིག་མ་འགྲོ་གི་མ་རེད་ར། ཨ་ནི་འདི་ངེད་ཀྱི་ཁེམ་ར་འདི་ཉོས་ཡིན། ཁེམ་ར་ཆུང་ཆུང་པོར་ཊེ་བལ་ཁེམ་ར་འདི་རེད། Canon EOS M50 ག་ཅིག་རེད། ཁེམ་ར་འདི་དཔེ་ཡག་པོ་འདུག་ར། ང་རང་གི་ཅིག་ཁ་ལོ་རེད། བེད་སྤྱོད་བཏང་ནས་ཨ་ནི་ངེད་ཀྱིས་ཁྱེད་རང་ཚོར་རི་ཀོ་མེན་ཌི་བྱེད་ཀྱི་ཡོད་རེད་བ། དེ་ག་བེད་སྤྱོད་མ་བཏང་ང་འདི་ཡག་པོ་ཡོད་རེད། འདི་གཅིག་ཡོད་རེད། འདི་ཡག་དྲགས་རེད། ཁོ་ཨ་ཅིག་ཅ་ལག་འདི་ཡག་པོ་འདུག་ང་འདི་ང་སོ་སོ་གི་ཅིག་བེད་སྤྱོད་ཞིག་བཏང་སོ་སོ་གི་ཅིག་ཉམས་མྱོང་ཅིག་མ་བསགས་བར་དུ་ང་པོ་རོ་མོ་ཤན་བྱེད་ཐུབ་ཀྱི་མེད། མི་ག་ཅིག་འདི་འདི་རྫུན་མ་རྫུན་མ་ལབ་ཐུབ་མེད་ར། སོ་འདི་བཞིན་ང་རང་གི་འདི་དངོས་སུ་ང་རང་གི་ཅིག་བེད་སྤྱོད་བཏང་ནས་འདི་ག་འདྲ་ཡོད་མེད་ངེད་ཀྱིས་ཁྱེད་ཚོར་རི་ཀོ་མེན་ཌི་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡུ་ཊུབ་པར་གསར་པ་དེ་འདྲ་ཡིན་ན་གལ་སྲིད་ཁེམ་ར་ཉོ་ཡས་ཀྱི་འཆར་གཞི་དེ་འདྲ་ཡོད་ན་ཁྱེད་རང་ཚོ་འདི་ཡ་འདི་ཁེམ་ར་འདི་དཔེ་ཡག་པོ་འདུག་ར། ཨ་ནི་འདི་ཁེམ་ར་འདི་སི་ཀྲིན་དཔེ་འདི་ཚུར་འདི་ཟུར་ལ་བཞག་ཡ་ཡོད་རེད། ཨ་ནི་འདི་མཉམ་དུ་ལ་ཨ་ནི་འདི་སྒང་ལ་ཡི་སོ་སོ་གི་མའིག་ཇོ་ཡིན་བྱས་ཡོད་རེད། ཕ་ལེ་ཤི་ལའིཊ་ཨོ་པན་བྱས་ཡོད་རེད། ཨ་ནི་འདི་གཅིག་ག་རེ་ཡག་པོ་འདུག་ལབ་ན། ད་ ད་ལྟ་ངེད་ཀྱི་སྔོན་ལ་ཀེམ་ར་ཆུང་ང་ཞིག་དང་འོ་འདི་འདྲ་བོ་རེད། པར་འདི་ཚོ་ཚང་མ་ཁ་པར་ནང་ལ་ཨེབས་ནང་ལ་ཨ་ནི་སོ་སོ་གི་ཇོ་ཡིན་བྱས་ནས་ཚུར་ལམ་སང་ཁ་ཐུག་ལེན་ཡས་ཡོད་རེད། སོ་འདི་དཔེ་ཡག་པོ་འདུག་ཨ་ནི་འདི་ངས་རེ་ཀོ་མེན་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡུ་ཊུབ་པར་གསར་པ་དེ་འདྲ་ཡིན་ན་ཉོ་འདོད་ཡོད་ན། འདི་ཐོན་གསར་པ་དེ་འདྲ་གང་ཡང་མ་རེད་ར། 2018་ལ་ཐོན་རྒྱུ་རེད་ཀེམ་ར་འདི། ཨ་ནི་ཡིན་ན་ཡང་ད་ལྟ་གི་འདི་དཔེ་ཁ་ལོར་ད་སེལ་དཔེ་ཡག་ད་བྲིན་པོ་ཡོད་རེད་ལབ་དགོས་རེད། ད་ལྟ་ཡི་བྲིན་གྱི་ཡོད་ལབ་དགོས་རེད་བ། ཨ་ནི་ཅིག་བི་ལོག་གར་གི་བེ་སི་ཀེམ་ར་འདི་ཡིན་ལབ་དགོས་རེད་ད། སོ་འདི་ཕྱིན་ནས་རེ་ཀོ་མེན་བྱེད་ཀྱི་ཡོད། ཉོ་ར་ཅི་ལེ་འདི་དཔེ་ཡག་པོ་འདུག་ཨ་ནི་ཨོཕ་ཀོར་སི་འདི་མཉམ་དུ་ལ་ཅར་ཇར་བྱས། སོ་ད་ངེད་ཀྱི་ཨ་ནི་ངེད་ཀྱི་མཐའ་མ་དེ་ལ་ཨ་ནི་ངེད་ཀྱི་སྐད་ཆ་འདི་ངེད་ཀྱི་མཚམས་བཞག་ནས་ཨ་ནི་ངེད་ཀྱི་ཚང་མ་ཅིག་ཨེ་འདྲ་བཞིན་ཅིག་སྟོན་དགོས་རང་ཁྱེད་ཚོ་གཟིགས་རོགས་གནང་རོགས། ཨ་ནི་ད་རང་ཡིན། ཨ་ནི་དེ་ངའི་བརྙན་ཐུང་འདི་ཡིན། ཨ་ནི་ཁྱེད་ཚོ་ཐུགས་ལ་འཕྲོད་པ་བྱུང་ཡིན་ན་ཨ་ནི་དགའ་རྟགས་གནང་རོགས་གནང་། ད་ག་ནང་བཞིན་ཁྱེད་ཚོས་ལྟ་མཁན་གསར་པ་རེ་བྱས་ན་ཨ་ནི་འཛུལ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ག་ག་ཕེ་མི་ལི་གི་ནང་མི་ནང་ལ་ཡང་འཛུལ་རོགས་གནང་ཞུ་ཡས་ཡིན། ཨ་ནི་གཞན་པ་ཁྱེད་ལ་མེད། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ཚེ་རིང་བླ་མའི་སྐྱབས། རྗེས་མ་དེ་མཇལ་ཡོང་། བའི་བའི།